སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མདོ་སྟོད་སྨར་ཁམས་པ་གཞིས་བྱེས་གཉིས་ཀྱི་ཐོག་ནས་བརྟན་བཞུགས་བསྟར་འབུལ་ཞུས་སྐབས། མགོན་པོ་གང་ཉིད་སྐུ་ཚེ་ཞབས་པད་བརྟན་པའི་ཐུགས་སྨོན་གནང་བ་དང་འབྲེལ། བསྟན་འགྲོ་སྤྱིའི་བདེ་ཐབས་ཀྱི་ཆེད་དུ་ཐུགས་ཁུར་བཞེས་མཁན་རྣམས་དང་། ལྷག་པར་དུ་བོད་ནང་བོད་དོན་གྱི་ཆེད་རང་སྲོག་བློས་བཏང་གནང་མཁན་བོད་མི་འདས་གསོན་ཚང་མ་བརྟན་བཞུགས་ཀྱི་དམིགས་འོག་ཏུ་ཚུད་པའི་ཐུགས་སྨོན་གནང་དགོས་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྩལ་གནང་མཛད་སོང་། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་དེ་རིང་འདི་སྨར་ཁམས་པ་ཨ་ནི་གཞིས་བྱེས་ཐུན་མོང་གི་ཐོག་ནས་བརྟན་བཞུགས་འདུག་སེ་གནང་གི་ཡོད་རེད། གོ་སྐབས་དེ་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་སྐྱེ་འགྲོ་ཅིག་སེམས་དངངས་སྐྲག་དང་འཇིགས་སྣང་འོག་ལ་ཡ་ཚུད་བསྡད་མཁན། དཀའ་ལས་མང་པོ་བརྒྱབ་བསྡད་མཁན། འདི་ར་ང་འདི་མཇལ་ཁའི་ཁོངས་ལ་ཡ་ཡང་ཁམས་པ་ཅིག་འདུག་མི་གི་བཙོན་ལ་ཡ་ཉེས་རྡུང་མང་པོ་བཟས་བསྡད་མཁན་ཅིག་གིས་འདི་རང་ཐུགས་སུ་ལྟ་བ་དེའི་ཚོར་འདྲ་རེད། ཅིག་བོད་ནང་ལ་ཡ་དེ་འདྲ་མང་པོ་ཞིག་ཡོད་རེད། ད་འདས་གྲོངས་ཟིན་པ་ཡི་མང་པོ་ཡོད་རེད། དེ་དེ་ང་ཚོ་རྗེས་དྲན་གྱི་ཐོག་ནས་སྨོན་ལམ་བརྒྱབ། ཨ་ནི་ད་ཅིག་གི་བཙོན་ལ་ཡོད་པ་ཅིག་བཙོན་ནས་མར་ཐོན་ནས་ནད་གཅོང་བྱས་ནས་ཆགས་བསྡད་མཁན་དེའི་དེ་གི་ཆེད་དུ་ཡ་ང་རང་ཚོས་ད་ཅིག་ཚེ་རིང་བ་ནད་མེད་པ་ཅིག་བྱ་བ་ལམ་འགྲོ་ཡ་ཚང་མས་སྨོན་ལམ་སྐྱོང་དགོས་རེད། ད་ག་ནང་བཞིན་གྱི་ཅིག་ལུས་སྲོག་ཅིག་ད་འུ་ཐུག་བྱས་ཨ་ནི་ཅིག་ད་མི་ཚེ་གཏོང་ཡ་དེ་འདྲའི་ད་མང་པོ་བྱུང་བསྡད་ཡོད་རེད། ང་ཚོ་ངེས་པར་དུ་སྨོན་ལམ་རྒྱག་དགོས་རེད། ད་གནས་ཚུལ་བྱུང་ཚར་རེད། དེས་བོད་བསྟན་སྲིད་ལ་ཅིག་ཕན་དང་མ་ཕན་ཟེར་ཡ་དེ་དྲི་བ་ཆེན་པོ་ཞིག་རེད། ང་ཚོས་དེ་དབུ་མའི་ལམ་བསྟེན་ནས་ད་འབད་རྩོལ་བྱེད་ཀྱི་ཡོད་རེད། གང་ལྟར་རྒྱ་དང་གྲོགས་པོ་བསྒྲིགས་ནས་ད་ང་ཚོ་དོན་དག་འགྲུབ་ཡ་ཞིག་བསམ་བློ་གཏོང་གི་ཡོད་རེད། དངོས་ཡོད་གནས་ཚུལ་ད་དེའི་ཐོག་ནས་སྒྲུབ་དགོས་ཡ་ཞིག་རེད། གང་ལྟར་ཡང་ད་སྙིང་སྟོབས་ད་ག་ཞིག་ཐོག་ནས་ད་གང་ལྟར་སོ་སོའི་ད་སྲོག་བློས་བཏང་ནས་འོ་དེ་ཡི་དེ་སོ་སོའི་སྲོག་བློས་བཏང་ཐུབ་མཁན་གྱི་མི་གཅིག་གིས་སོ་སོ་ཤི་བ་དང་ཆབས་ཅིག་རོགས་པ་ཁ་ཤས་ཁྲིད་ཡ་ད་ཏན་ཏན་ཡོང་གི་རེད་བ། ཡིན་ནའི་འདི་མི་བྱེད་པ་དེ་ང་ཚོ་བོད་ཆོས་ལྡན་ཞིང་གི་མི་ཚོས་འཚེ་བ་མེད་པའི་ད་ལྟ་སྤྱོད་ཀྱི་ཐོག་ལ་ཡ་དངོས་གནས་རང་པའི་སྙིང་ཁུང་རུས་པའི་གཏིང་ནས་ད་ཡིད་ཆེས་ད་ཨ་ནི་པའི་ལག་ལེན་སྐྱེལ་གྱི་ཡོད་འདུག་དེ་ཁོ་གསལ་པོ་ཞེ་དྲག་རེད་ཤག་འོ་དེ་དེ་ང་ཚོ་རྗེས་དྲན་བྱེད་དགོས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བརྟན་བཞུགས་དང་འབྲེལ་བའི་བཀའ་སློབ་དེ་ནི་༸གོང་ས་མཆོག་ནས་སྦེལ་ཀོབ་སེར་བྱེས་གྲྭ་ཚང་དུ་ཕྱི་ནང་དད་ལྡན་ཆོས་ཞུ་བ་རྣམས་ལ་བྱང་ཆུབ་ལམ་རིམ་ཆེན་མོའི་གསུང་ཆོས་ཉིན་བརྒྱད་པ་དེ་སྩལ་གནང་མཛད་པའི་སྔ་དྲོའི་ཆོས་ཐུན་གྱི་གོང་དུ། སྨར་ཁམས་པ་གཞིས་བྱེས་གཉིས་ཀྱི་ཐོག་ནས་མགོན་པོ་གང་ཉིད་ལ་བརྟན་བཞུགས་བསྟར་འབུལ་ཞུས་པ་དང་སྦྲགས། མགོན་པོ་གང་ཉིད་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཀུན་ཁྱབ་མཛད་བཞེས་ཞེས་པ་དེ་འབུལ་ལམ་ཞུས་སྐབས་བཀའ་གནང་བ་བཞིན་ཅན། ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་གནང་ཡ་ལ། ཨ་ནི་ང་རང་ཚང་མ་ལ་ཐུན་མོང་གི་ཐོག་ནས་ཨ་ནི་ཅིག་ཕྱོགས་གཅིག་ནས་ཅིག་ངའི་ད་མི་ཚེ་ཅིག་རིང་དུ་འཚོ་ཡ་ཅིག་ཁྱེད་རང་ཚོ་ཐུགས་སྨོན་གནང་ཡ་ད་ཨ་ནི་དེ་དང་ཆབས་ཅིག་ད་ག་ཨ་ནི་འཇམ་མགོན་རྒྱལ་བའི་རྗེས་སུ་མཚུངས་མེད་ཆོས་ཀྱི་རྗེ་དགའ་ལྡན་ཁྲི་རིན་པོ་ཆེ་ཨ་ནི་སྐུ་ཚེ་ཡུན་དུ་བརྟན་ཡ་ད་དགུང་ལོ་ཡང་བགྲེས་ཡོང་གི་ཡོད་རེད། སྐུ་ཚེ་ཡུན་དུ་བརྟན་ཡ་ཨ་ནི་ཚང་མས་སྨོན་ལམ་སྐྱོན་དགོས་རེད། དེ་དང་དེ་འདྲ་གི་ད་ག་ཅིག་རིས་སུ་མ་ཆད་པའི་ཨ་ནི་བསྟན་འཛིན་གྱི་སྐྱེས་ཆེན་ད་ག་དངོས་སུ་ཡོད་པ་ཡིན་ནའི་རེད། མེད་པ་ཡིན་ནའི་རེད། བསྟན་འཛིན་གྱི་སྐྱེས་ཆེན་ད་གང་ལྟར་ཅིག་བླ་མ་སྤྲུལ་སྐུའི་མིང་ཡོད་པ། ད་ག་ནང་བཞིན་གྱི་བོད་ཀྱི་མཁན་པོ་ལས་ཟུར། ཨ་ནི་དགེ་བཤེས། དཔེ་ཁྲིད་སྐྱོན་དང་སྐྱོན་བཞིན་པ། འོ་ད་འདི་ཡི་འདི་གི་སྐུ་ཚེ་ཡུན་དུ་བརྟན་ཡག་འདི་ཡི་འདི་གི་ད་དངོས་གནས་དྲང་གནས་བསྟན་པའི་བྱ་བ་མཛད་ཀྱི་ཡོད་རེད། དངོས་གནས་རང་དོན་དམ་པའི་ད་བསྟན་པའི་བྱ་བ་མཛད་མཁན་འདི་ཡི་འདི་སྐུ་ཚེ་ཡུན་དུ་གནས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་མཚུངས་ཀྱི་འཛམ་གླིང་འདིའི་ནང་གཅེས་སེམས་ཡོད་མཁན་དང་གཞན་ཕན་གྱི་བྱ་བ་སྒྲུབ་མཁན་རྣམས་ཚེ་རིང་ནད་མེད་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་དགོས་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་བ་མ་ཟད། ད་དུང་འཛམ་གླིང་འདིའི་ནང་མི་འབོར་དང་ནང་པ་མང་ཤོས་ཡིན་མཁན་རྒྱ་ནག་རྒྱལ་ཁབ་ཀྱི་ནང་དུ་རང་དབང་དང་རིག་གཞུང་སོགས་ཀྱི་དོན་དུ་དཀའ་སྤྱད་འབད་བརྩོན་གནང་མཁན་རྣམས་ཀྱང་བརྟན་བཞུགས་ཀྱི་དམིགས་འོག་ཏུ་ཚུད་པ་བྱ་དགོས་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྩལ་གནང་སོང་། དེ་ཙམ་དུ་མ་ཟད་པའི་ད་རིང་ནི་འཛམ་གླིང་སྤྱི་པས་བརྩིས་བསྡད་ཡག་གི་ལོ་གསར་ཆགས་བསྡད་ཡོད་རེད། འདིའི་སྐབས་ལ་ཡ་འཛམ་བུ་གླིང་འདིའི་སྒང་ལ་ཡོད་བསྡད་པའི་ད་མི་སྣ་ཅིག་དངོས་གནས་ཅིག་སྤྱི་སེམས་ཡོད་བསྡད་པ། ཅིག་གཞན་ཕན་གྱི་བློ་ཡོད་བསྡད་པ། གཞན་ཕན་གྱི་བྱ་བ་དངོས་སུ་སྒྲུབ་མཁན། ད་བ་འདི་ཡི་འདི་ཚང་མ་ལོ་ཅིག་ཚེ་རིང་བ། ནད་མེད་པ། ཨ་ནི་བྱ་བ་ལམ་འགྲོ་ཡོང་བ། ཨ་ནི་ཚང་མས་སྨོན་ལམ་བརྒྱབ་ན་ཡག་པོ་འདུག་ག་ཨ་ནི་དེ་ཙམ་དུ་མ་ཟད་པའི་རྒྱ་ནག་ཡུལ་ རྒྱ་ནག་རྒྱལ་ཁབ་དེ་ཨ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བསྡད་ཡ་དེ་འཛམ་བུ་གླིང་འདིའི་སྒང་གི་མི་འབོར་མང་ཤོས་ཡོད་པའི་ད་རྒྱལ་ཁབ་ཆགས་བསྡད་ཡོད་རེད། ད་དེ་རིང་ཁ་སང་ཧ་ལམ་ད་ནང་པ་སངས་རྒྱས་པའི་ཆོས་པའི་གྲངས་འབོར་བརྩིས་པ་ཡིན་ན་ཕལ་ཆེར་སངས་རྒྱས་པའི་ཆོས་པ་མང་ཤོས་ཀྱི་ད་རྒྱལ་ཁབ་ཆགས་བསྡད་ཡོད་རེད། རྒྱ་ནག་མི་མང་དུང་ཕྱུར་13་ཡོད་པའི་ནང་ནས་དུང་ཕྱུར་4་ནས་ལྔའི་བར་ཅིག་ནང་པའི་ཆོས་ལ་དོ་སྣང་ཡོད་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ས་འདི་འདྲ་ཡིན་དུས་ཙང་ནས་ཨ་ནི་རྒྱ་ནག་གི་ད་དངོས་གནས་ཅིག་ད་རང་དབང་ཨ་ནི་ཅིག་རིག་གཞུང་ཅིག་དེ་འདྲ་གི་དོན་དག་ལ་ཡ་ཅིག་དཀའ་ལས་བརྒྱབ། ཅིག་འབད་རྩོལ་བྱེད་དེ་ངས་ཨོ་དེ་ཚོའི་གྲས་ཅིག་ཨ་ནི་མིག་འོག་ལ་ཆུད་པ་བྱས་བྱས་ཨོ་ད་དགོངས་པ་བཞེས་ན་ཡག་པོ་འདུག་ག་ཨོ་འདུག་སེ་གནང་ཤོག་ཨ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མདོ་སྟོད་སྨར་ཁམས་པ་གཞིས་བྱེས་གཉིས་ཀྱི་ཐོག་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་མཛད་སྒོའི་ཐོག་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་བྱང་གི་ཆོས་རྗེ་རྣམ་གཉིས་དབུས་པའི་སྐྱབས་གནས་དགེ་འདུན་འདུས་པ་རྒྱ་མཚོ་དང་བོད་མི་མང་སྤྱི་འཐུས་ཚོགས་གཙོས་དབུས་པའི་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་དང་དཔལ་ལྡན་ཆོས་རིག་བཀའ་བློན་གྱིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་བཅས་ཀྱིས་གཙོས་པའི་ཕྱི་ནང་དད་ལྡན་སེར་སྐྱ་མི་མང་3000་ལྷག་ཙམ་ཞིག་ཚོགས་ཞུགས་གནང་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་འདེགས་འབུལ་ཞུས་མཚམས་སུ། མགོན་པོ་གང་ཉིད་ནས་དད་ལྡན་ཆོས་ཞུ་བ་རྣམས་ལ་མུ་མཐུད་བྱང་ཆུབ་ལམ་རིམ་ཆེན་མོའི་གསུང་ཆོས་མཇུག་སྐྱོང་མཛད་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།